སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2017དང་18ཀྱི་ནང་ལ་ཧིན་སྒོར་ས་ཡ་2400ལྷག་གི་འགྲོ་གྲོན་བཀའ་འཁྲོལ་གཏན་འབེབས་བྱས་ཡོད་པ་རེད། ཟླ་བ་གསུམ་པའི་ཚེས་14ནས་ཚེས་25བར་ཚོགས་པའི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་དེ་ཚོགས་ཡོད་པ་རེད། འདིའི་སྐོར་ས་གནས་ནས་འདི་གའི་གསར་འགོད་པ་བློ་བྷེ་གིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་དེ་དེ་རིང་སྤྱི་ཟླ་གསུམ་པ་གི་ཚེས་25གི་ཉི་མ་ཡོངས་སུ་མཇུག་གྲུབ་པ་གནང་སོང་། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པ་གི་གྲོས་ཚོགས་ཚོགས་དུས་གསུམ་པ་དེ་བཞིན། འཆར་ཅན་ལྟར་ཉེ་ལམ་སྤྱི་ཟླ་གསུམ་པ་གི་ཚེས་པ་14ནས་འགོ་བརྩམས་ཏེ། གཙོ་ཆེར་རྩིས་ལོ་2017དང་18ཀྱི་བར། བོད་མིའི་སྒྲིག་འཛུགས་ལྷན་ཁང་མ་ལག་དང་བཅས་པ་གི་སྔོན་རྩིས་གཏན་འབེབས་བཀའ་འཁྲོལ་དང་། ཁྲིམས་ཡིག་བསྐྱར་བཅོས་ཁག་ཅིག་བཅས་སོང་སྟེ། སྤྱི་ཟླ་གསུམ་པའི་ཚེས་པ་25ཉི་མ་ཚོགས་དུས་འདི་ཡོངས་སུ་མཇུག་བསྡོམས་གནང་ཡོད་ཅིང་། ཚོགས་ཐེངས་མཐའ་མ་འདིར་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2017དང་18གཏོང་ལེན་གྱི་ཁྲིམས་ཡིག་ཡིག་ཆ་ཨང་25པ་སྤྱི་མོས་ཀྱིས་གཏན་འབེབས་གནང་སྐབས། གྲོས་ཚོགས་སུ་ཡིག་ཆ་དེ་སྤྱི་འཐུས་ཚོགས་གཞོན་ཡེ་ཤེས་ཕུན་ཚོགས་མཆོག་ནས་བཀླགས་དོན། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2017-18ལོ་ཡི་ལས་ཁུངས་མ་ལག་དང་བཅས་པའི་དགོས་དངུལ་སྔོན་རྩིས་བཀའ་འཁྲོལ་གཤམ་གསལ། བསྡོམས་ས་ཡ་2434། སྒྲུང་འབུམ་187,747། རྩིས་ལོ་2017དང་18ཀྱི་ཁྲིམས་ཡིག་གི་དོན་ཚན་དང་པོ་ཡོང་འབབ་ཀྱི་སྐོར་རེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་བསྡོམས་མ་དངུལ། རྩིས་ལོ་2017དང་18རིང་། རྩིས་ལོའི་ནང་སྔོན་རྩིས་མ་དངུལ་གྱི་ཡོང་འཆར་ནི། རྒྱ་གར་སྒོར་མོ་ས་ཡ་602ལྷག་དང་། གཟིགས་སྐོར་ནས་ཡོང་འཆར་ས་ཡ་1804ལྷག་བཅས། ཁྱོན་བསྡོམས་ས་ཡ་2407དང་། རྒྱ་འབུམ་14978དང་། ཕྱོགས་བསྡོམས་མ་དངུལ་གྱི་ནང་མ་ཚུད་པའི་བཀའ་འཁྲོལ་ཁག་ནི། བསྡོམས་ན་རྒྱ་གར་སྒོར་མོ་ས་ཡ་54དང་འབུམ་8ལྷག་ཡིན་པ། ཡང་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2017དང་18ལོ་གི་ལས་ཁུངས་མ་ལག་དང་བཅས་པའི་དགོས་དངུལ། སྔོན་རྩིས་བཀའ་འཁྲོལ་ཐོབ་པ་གི་བསྡོམས་འབོར་ནི། རྒྱ་གར་སྒོར་མོ་ས་ཡ་2434དང་དྲུག་འབུམ་18000ལྷག་དང་། ཕྱོགས་བསྡོམས་མ་དངུལ་གྱི་ནང་མ་ཚུད་པ་གི་བཀའ་འཁྲོལ་ཁག་བསྡོམས་ན། རྒྱ་གར་སྒོར་མོ་ས་ཡ་54ལྷག་བཀའ་འཁྲོལ་གཏན་འབེབས་གནང་ཡོད་པ་རེད། དེ་ནས་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་མཇུག་བསྡོམས་གསུང་བཤད་གནང་དོན། བཀའ་ཤག་གིས་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ལ་བརྩི་བཀུར་དང་ཉམས་ལེན། དེ་ག་ནང་བཞིན་གྱི་གྲོས་ཚོགས་ལ་འགན་འཁུར་བཞེས་ཕྱོགས་དེ་ག་འདྲ་འདྲ་པོ་ལྟ་བུ་ཆགས་ཀྱི་ཡོད་ན་བསམ་བསམ་གྱི་ཚོར་སྣང་ཅིག་བྱུང་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་འོས་བསྡུའི་སྒྲིག་གཞི་འཆར་ཟིན་དང་འབྲེལ་བའི་ཐོག་ནས། འདི་ནི་ཚོགས་གཙོས་སྔོན་འགྲོ་དངོས་གཞི་དགོས་མི་དགོས་ཀྱི་ཐོག་ལ་ཞིབ་ཆ་གས་ཞུ་ཡ་འབད་བརྩོན་ཞུ་གི་མེད། ཡིན་ན་ཡང་ཚོགས་གཙོས་ཞུ་འདོད་པ་གཅིག་ལ། འོས་བསྡུ་བྱུང་རིང་གི་རྩོད་རྙོག་ལས་ལྷག་འོས་བསྡུའི་གྲུབ་འབྲས་དེ་དེ་བས་ཉེན་ཁ་ཆེ་བ་ཅིག་ཆགས་ཀྱི་ཡོད་རེད། དེ་འདི་འོས་བསྡུའི་གྲུབ་འབྲས་དེ་ཡག་པོ་ཅིག་བྱུང་མ་ཐུབ་པ་ཡིན་ན། ཉེན་ཁ་ཆེ་བ་དང་མི་མང་ལ་ཡིད་ཆེས་བརླག་པ། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་དང་ཨ་ནི་བོད་མིའི་རྩ་དོན་གྱི་འཐབ་རྩོད་ལ་མདུན་སྐྱོད་བྱེད་མ་ཐུབ་པ་དེ་འདྲས་བྱུང་བ་ཡིན་ན། ཨ་ནི་ང་ཚོ་མི་རིགས་ཀྱི་རྩ་དོན་དང་འཐབ་རྩོད་གང་ཅིའི་ཐོག་ལ་ཡང་འཐུས་ཤོར་ཆེ་ཤོས་ཅིག་ཆགས་འགྲོ་གི་ཡོད་རེད། ཡང་ཁོང་གིས་བོད་རྒྱ་འབྲེལ་མོལ་གྱི་སྐོར་གསུངས་དོན། ལྷག་པར་དུ་རྒྱ་ནག་གཞུང་གི་ངོས་ནས་མཁྲེགས་བཟུང་གི་ད་སྲིད་བྱུས་དེ་དོར་བའི་ཐོག་ནས། བོད་མི་རྣམས་ཀྱི་མངོན་འདོད་ལ་བརྩི་བཀུར་དང་དང་ལེན་གནང་བའི་ཐོག་ནས། ཨ་ནི་བོད་རྒྱ་འབྲེལ་མོལ་དང་བོད་ནང་གི་བོད་མི་དེ་ཚོ་གི་མངོན་འདོད་ལ་ཤར་བསྐྱོད་ཀྱི་ཐོག་ནས། མདུན་བཤད་བྱེད་ཡག་གི་གོ་སྐབས་ལེན་དགོས་ཀྱི་འདུག་ཟེར་ནས། དེ་རིང་གི་གོ་སྐབས་འདི་བརྒྱུད་དེ་དེ་གཅིག་ཞུ་འདོད་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། བློ་བྷེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པས་གོ་སྒྲིག་བྱས་ནས་སྐབས་16པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་དུས་གསུམ་པའི་ལས་རིམ་སྐོར་ལ་བགྲོ་གླེང་ཚོགས་འདུ་ཞིག་ཚོགས་འདུག་འདིའི་སྐོར་ས་གནས་ནས་འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ལོ་2017ཕྱི་ཟླ་གསུམ་པ་ཚེས་27ཉིན། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་གོ་སྒྲིག་འོག་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཚོགས་དུས་གསུམ་པ་ཡི་ལས་རིམ་དང་འབྲེལ་བའི་འོས་བསྡུ་ཡི་སྒྲིག་གཞི་བསྐྱར་བཅོས་སྐོར་དང་། དབུས་བུད་མེད་སྒྲིག་འཛུགས་ཀྱིས་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་ཕྱོགས་སྐོར་གྱི་བགྲོ་གླེང་ཞིག་གོ་སྒྲིག་གནང་ཡོད་པ་དང་། བགྲོ་གླེང་གནང་མཁན་བོད་མི་མང་སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས་དང་། སྤྱི་འཐུས་པད་མ་འབྱུང་ལྡན་ལགས། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་གདན་འདྲེན་ཞུས་འདུག་པ་དང་། ཐོག་མར་འོས་བསྡུ་ཡི་སྒྲིག་གཞི་བསྐྱར་བཅོས་སྐོར་བོད་མི་མང་སྤྱི་འཐུས་པད་མ་འབྱུང་ལྡན་ལགས་ཀྱིས། སྲིད་དོན་ཚོགས་པ་མེད་པའི་གི་མང་གཙོའི་ལམ་ལུགས་སོགས་བརྩིས། སྲིད་དོན་ཚོགས་པ་ཡོད་པ་དེ་གས་དེ་སྔོན་འགྲོ་དང་དངོས་གཞི་ཡོད་མ་རེད། གང་ཡིན་ཟེར་ན། འོས་མི་འདི་སྲིད་དོན་ཚོགས་པ་གང་དང་གང་ཡིན་པ་དེ་དང་དེས་འདེམས་ཀྱི་རེད། དེ་ཙང་ང་ཚོ་ཡ་སྲིད་དོན་ཚོགས་པ་མེད་པ་ཡིན་ཙང་ཨ་ནི་སྔོན་འགྲོ་དང་དངོས་གཞི་གཉིས་ཆ། སྐབས་རེ་ངས་ནམ་རྒྱུན་ལབ་ཀྱི་ཡོད། ང་ཚོའི་མང་གཙོའི་ལམ་ལུགས་འདི་སྲིད་དོན་ཚོགས་པ་ཡོད་བསྡད་པ་ལས་ལྷག་པ་ཞིག་ཡིན་ཞུ་གི་ཡོད། དེ་ཙང་སྔོན་འགྲོ་དེ་ཡང་མི་མང་གིས་བདམས། དངོས་གཞི་དེ་ཡང་མི་མང་གིས་བདམས། དེ་ཙང་ཕྱོགས་གཉིས་ཆ་ལོ་གང་བྱས་མི་མང་རང་ལ་ཐོབ་ཐང་ཆ་ཚང་ཡོད་དེ་ཡིན། སྤྱི་འཐུས་ཐུབ་བསྟན་བློ་གྲོས་ལགས་ཀྱིས། སྔོན་འགྲོ་དང་དངོས་གཞི་གཉིས་འདི་གཉིས་ཀ་དགོས་རེད། སྔོན་འགྲོ་མེད་པ་བཟོས་པ་ཡིན་ན། མང་ཚོགས་ཀྱི་མངོན་འདོད་ཀྱི་རང་སུ་ལ་ཡང་འོས་ཤོག་བླུག་དགོས་དང་། རང་མི་སུ་འདྲ་པོ་ཅིག་ལ་ཡང་འདོད་པ་ཡོད་རེད། དེ་བླུག་ཡག་གི་ཐོབ་ཐང་འདི་མེད་པ་ཆགས་ཕྱིན་རེད་ཟེར་ཏེ་དེ་དུས་ནས་གསལ་པོ་ཞུས། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས། གཉིས་པ་དེ་ལ་ཡང་ད་ཐེངས་གཅིག་ཐོག་བྱས་པ་ཡིན་ན། སྤྱི་འཐུས་ཡིན་ནའི་རེད། ཕལ་ཆེར་རྙིང་པ་འདི་ག་ཤ་སྟག་རེད། ཐེངས་དང་པོ་འགྲོ་དུས་གང་ཟེར་འདི་གས་དེ་གཟུགས་མཐོང་རླུང་འཕྲིན་ནང་མཐོང་བསྡད་པ་རེད། འདི་གས་དེ་མི་མང་ཤེས་དགོས་པ་རེད། དེ་ལས་སྤྲོས་པའི་མི་ཡག་ག་དང་འཇོན་པ་སུ་ཡིན་མིན་དེ་མི་མང་ཧ་གོ་མ་རེད། བྱས་ཙང་ཐེངས་མ་གཉིས་པ་བྱེད་དུས་ཙམ་པ། སྤྱི་འཐུས་བྱེད་མཁན་ཚོ་ལ་ཡང་སྐྱོན་ཡོད་པ་ཡིན་ནའི་གི་མི་མང་གིས་དེའི་ཐོག་ལ་ཡང་བཤད་ས་སྡིངས་ཆ་ཞིག་རེད། སྤྱི་འཐུས་བྱེད་མཁན་ཚོ་ལས་ལྷག་པ་མི་འཇོན་པ་བྱུང་ནའི་གི་དེ་སྟོན་ཡས་ཀྱི་སྡིངས་ཆ་ཞིག་རེད། བྱས་ཙང་གཉིས་ཡོད་དེ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས། ལོ་སྔོན་མ་འོས་བསྡུ་ཆེན་པོ་དེ་ང་ཚོའི་སྤྱི་ཚོགས་ལ་བརྡབ་གསིག་ཆེན་པོ་ཞིག་ཐེབས་སོང་། སྤྱི་བཏང་གི་རྩ་བའི་དེའི་གི་ནོར་འཁྲུལ་དེ་འོས་བསྡུའི་སྒྲིག་གཞི་ལ་བརྟེན་ནས་དེ་ཕྱིན་མ་རེད། ད་ཡིན་པ་ཡིན་ན་ཡང་འོས་བསྡུའི་སྒྲིག་གཞི་དེ་ཡང་མུ་མཐུད་བསྡད་ན་ང་རང་ཚོ་གང་ཟག་དེ་ཚོ་མུ་མཐུད་དུ་ཁོ་བྱེད་སྟངས་དེ་རང་འཇགས་སྡུག་རུ་སྡུག་རུ་འགྲོ་བ་མ་གཏོགས་ཡག་རུ་འགྲོ་ཡོད་པ་ཞིག་ཚོར་གི་མེད། བྱས་ཙང་རྒྱུ་མཚན་དེ་ཚོ་ལ་བལྟས་ཡོང་དུས། ངས་བལྟས་ན་ད་གང་ལྟར་ཐེངས་མ་གཅིག་གི་བར་ཐག་བཅད་སོང་ཡིན་པ་ཡིན་ན། སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཀྱིས། འོས་བསྡུ་ཐེངས་གཅིག་བྱས་པ་དེ་ལ་ཡང་ཉེན་ཁ་མེད་པ་མ་རེད་དེ། ཡིན་ན་ཡང་ཉེན་ཁ་དེ་ཆུང་བ་ཡོད། ག་རེ་རེད་ཟེར་ན་འོས་བསྡུ་ཐེངས་གཅིག་བྱེད་པའི་སྐབས་སུ་ཨ་ནི་སོ་སོ་འོས་མི་ག་རེ་གདམ་དགོས། འོས་མི་དེ་ག་འདྲས་ཅིག་རེད་ཟེར་དེའི་སྒང་ལ་བསམ་བློ་ཅིག་འཁོར་བྱས་ནས་ཨ་ནི་འདུག་སེ་འོས་བསྡུ་བླུགས་ཡོང་དགོས། ད་ག་ནང་བཞིན་པའི་དུས་ཚོད་དེ་ཐུང་ཐུང་ཅིག་གི་ནང་ལ་ཚར་འགྲོ་གི་ཡོད་པ་ཡིན་ཙང་ཁོ་བསམ་ཚུལ་བཤད་རེས་ཅིག་བྱས་པ་ཡིན་ན་ཡང་། ཨ་ནི་དཔེར་ན་ཅིག་བསམ་པ་ངན་པ་ཅིག་གི་ཐོག་ནས་དེའི་བར་དུ་ལ་འཛོལ་རྙོག་འགྲོ་མཁན་དེ་ཚོ་འདྲ་དེ་དང་པོ་ཁོ་ཁ་ཕྱོགས་ཀྱི་དབྱེ་བ་འདྲ་བོ་དེ་མགོ་ཅིག་ཚོས་དགོས་གོ། ཁ་ཕྱོགས་ཀྱི་དབྱེ་བ་དེ་མགོ་ཚོས་ཚར་བའི་རྗེས་ལ་ཕྱོགས་གཅིག་ལ་གཅིག་དང་ཕྱོགས་གཉིས་ལ་དང་དེའི་བར་དུ་ལ་དཀྲུག་ཤིང་རྒྱག་མཁན་ཅིག་ལ་བཏང་དགོས་ཀྱི་ཡོད་པ་ཡིན་དུས་ཁོ་ཚོ་གི་ཁ་ཕྱོགས་འཚོལ་ཡག་གི་དུས་ཚོད་དང་ད་ག་ནང་བཞིན་འཆར་གཞི་སྒྲིག་ཡག་གི་དུས་ཚོད་བར་དུ་ལ་ང་ཚོ་འོས་ཆ་ཚང་བླུགས་ཐུབ་དགོས། དེ་རྗེས་སྤྱི་འཐུས་རྣམ་པས་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གཏམ་བཤད་དང་། མི་མང་གི་དྲི་བར་ལན་འདེབས་ཀྱིས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་པ་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་རྡོ་རྗེ། སངས་རྒྱས་རྡོ་རྗེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གྱི་གྲྭ་བཙུན་གྱི་སྡོད་ཤག་མུ་མཐུད་དུ་གཏོར་བཤིག་གཏོང་བཞིན་ཡོད་འདུག་འདི་ག་ཁུངས་ལྡན་གནས་ཚུལ་འབྱོར་བ་ལྟར་ན། རྒྱ་ནག་གི་ལས་དོན་རུ་ཁག་གི་མི་སྣ་དང་ལས་བཟོ་བ། ཉེན་རྟོག་པ་སོགས་རུ་ཁག་ཚན་པ་མི་འདྲ་བ་དྲུག་ཙམ་གྱི་མི་སྣ་སྤྱི་ཟླ་3པའི་ཚེས་24ཉིན་ནས་བླ་རུང་སྒར་དུ་འབྱོར་ནས་གྲྭ་ཤག་དངོས་སུ་གཏོར་བཤིག་གཏོང་བཞིན་ཡོད་པ་རེད་འདུག་ཟླ་བ་3པའི་ཚེས་13ཉིན་རྒྱ་ནག་གཞུང་གིས་གསེར་རྟ་སྒར་དུ་གྲྭ་བཙུན་གྱི་སྡོད་ཤག་3225ངེས་པར་དུ་སྤྱི་ཟླ་4པའི་ཟླ་མཇུག་བར་དུ་གཏོར་བཤིག་གཏོང་རྒྱུ་ཡིན་པའི་བཀའ་རྒྱ་བཏང་འདུག་ཚེས་23ཉིན་གསེར་རྟ་བླ་རུང་དགོན་གྱི་མཁན་པོ་གཙོ་བོ་ཚུལ་ཁྲིམས་བློ་གྲོས་མཆོག་གིས་གྲྭ་བཙུན་སྤྱི་ཡོངས་ལ་བཟོད་སྒོམ་གནང་དགོས་པའི་ལམ་སྟོན་གནང་འདུག་དེ་གི་བླ་རུང་སྒར་གྱི་དེ་གི་ཐོག་ཡོང་རྒྱུའི་བྱ་བ་འདི་ལ་ང་ཞིག་གདོང་ལེན་ཡེད་ཚུལ་གྱི་དམིགས་བསལ་བ་ཅིག་གཞན་མ་འདྲ་བ་དེ་མོ་ཟིག་གི་སྒོ་ནས་གདོང་ལེན་ཡེད་དགོས། དེ་གི་དེའི་ཐོག་ནས་དེ་གི་འདུག་དགོས་གི་རྣམ་པ་ཐམས་ཅད་པོ་དེའི་ཐོག་ད་རུང་ཡང་དེ་རིགས་ཅིག་དེ་གི་གནས་ལུགས་ཟིག་གི་ཐོག་ནས་བཤད་དགོས་ན་ཅང་དེ་གི་ད་རེས་འདི་ཞིག་དོན་ཟིག་ཡོད་ནི་མ་རེད། དེ་གི་རྒྱུ་མཚན་ཟིག་བཤད་དགོས་ན་ཡོད་ནི་མ་རེད། དེ་དེ་ཟིག་གི་དེ་གི་དེ་བཤད་ས་ཡོད་ནི་མ་རེད། ཅིག་དེ་བཤད་ས་ཟིག་ཡོད་ན་ད་འདི་མོ་ཟིག་ཡིན་ནི་མ་རེད། ད་ནི་དེ་གི་ཅང་གནས་ལུགས་བཤད་ས་ཅང་ཡོད་ནི་མ་རེད། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་དུ་སྔ་ཕྱིར་བསྡོམས་པས་ཁང་བ་4725གཏོར་རྒྱུ་ཡིན་པ་དང་། དེ་བཞིན་ད་ལྟའི་བར་དུ་གྲྭ་བཙུན་མི་གྲངས་4828ཕྱིར་འབུད་བྱས་ཡོད་པ་རེད་འདུག་ཨ་རི་དང་ཨོ་སི་ཀྲི་ལི་ཡ་སོགས་སུ་རྒྱལ་ཁབ་དེའི་ནང་མི་སེར་ཡིན་པའི་བོད་མི་རྣམས་ཀྱིས་གྲོས་ཚོགས་སུ་བོད་དོན་ཞུ་གཏུག་གི་ལས་འགུལ་ཞིག་སྤེལ་བཞིན་ཡོད་པ་རེད་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཨོ་སི་ཀྲི་ལི་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཐུན་མོང་གིས་གོ་སྒྲིག་བྱས་ནས། ཨོ་སི་ཀྲི་ལི་ཡ་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་བོད་དོན་ཞུ་འགུལ་གྱི་ལས་འགུལ་དེ་ནི། ཟླ་བ་3པའི་ཚེས་26ཉིན་ནས་འགོ་འཛུགས་བྱས་ཡོད་པ་རེད་འདུག་དེ་ཡང་ལས་འགུལ་གོ་སྒྲིག་གི་ཚོགས་གཙོ། བོད་མི་མང་སྤྱི་འཐུས་གདུང་འདུས་སྐྱིད་འཛོམས་ལགས་ཀྱིས་ལས་འགུལ་དེའི་སྐོར་ལ་ངོ་སྤྲོད་གནང་བ་ལྟར་ན། ད་ཐེངས་ཀྱི་ལས་འགུལ་སྤེལ་མཁན་བོད་མི་གཞོན་སྐྱེས་14དང་། རྒྱུས་སྟོན་པ་མི་སྣ་བཞི་བཅས་ཁྱོན་མི་གྲངས་18ཡོད་འདུག་ཅིང་། ཚེས་28ཉིན་ཨོ་སི་ཀྲི་ལི་ཡ་གི་གྲོས་ཚོགས་ཀྱི་འཐུས་མི་45ཙམ་ལ་མཇལ་འཕྲད་གནང་རྒྱུ་དང་། སྐབས་དེར་ལས་འགུལ་བ་རྣམས་ཀྱིས་བོད་ནང་གི་བོད་མིའི་ཆོས་དད་རང་དབང་སྲུང་སྐྱོབ་ཞེས་པའི་ཐོག་ལ་ཞུ་གཏུག་གནང་རྒྱུ་ཡིན་འདུག་ཡང་ཨ་རིའི་ནང་མངའ་སྡེ་23ནས་བོད་མི་130ལྷག་རྒྱལ་ས་ཝ་ཤིང་ཏོན་ལ་འབྱོར་ནས། ཨ་རིའི་གྲོས་ཚོགས་ནང་ལ་བོད་དོན་ཞུ་གཏུག་གི་ལས་འགུལ་འགོ་འཛུགས་བྱས་ཡོད་པའི་སྐོར། རྡོ་རྗེ་དགྲ་འདུལ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཨ་རིའི་མངའ་སྡེ་23ནས་ཨ་རིའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་130ལྷག་ཙམ་ཞིག་མཉམ་འཛོམས་ཀྱི་ཐོག་དེ་རིང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་ཁང་ནང་བོད་དོན་ཞུ་གཏུག་ཐེངས་དགུ་པ་གི་གྲ་སྒྲིག་གི་ཆེད་ཟབ་སྦྱོང་གནང་དང་གནང་བཞིན་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་དོན་ཆེད་ཞུ་གཏུག་ལས་འགུལ་དེ་ཟླ་བ་གཉིས་གསུམ་ཙམ་སྔོན་ནས་གྲ་སྒྲིག་བྱས་ཡོད་པ་དང་། རེད། ད་འཐུས་མིའི་ལས་ཁུངས་ཕེབས་དུས་ཙམ་པ་ཡིག་ཆ་བོད་པའི་གནས་ཚུལ་ཨ་ནི་ཕྱོགས་ཚང་བ་ཅིག་ཨ་ནི་ཆུང་ཆུང་ཞིག་ནང་ལོགས་ལ་དུམ་བདེ་པོ་བཟོས་བྱས་ནས་ཕུལ་ཡ་རེད། དཔེར་ན་དང་པོ་ང་ཚོ་གྲོས་ཚོགས་འཐུས་མིའི་ལས་ཁུངས་དེ་ཚོ་དེ་འདྲ་ཞིག་ཕུལ་གྱི་ཡོད་རེད། དེའི་སྦུག་དེ་ལ་ཨ་ནི་གྲོས་ཚོགས་དང་བོད་ཀྱི་འབྲེལ་ལམ་འདིའི་སྐོར་དེ་གནས་ཚུལ་འདི་བླུགས་ཡོད་རེད། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རྣམས་དང་མཇལ་འཕྲད་ཀྱི་སྐབས་སུ་བོད་དོན་ཞུ་གཏུག་ལམ་ལྷོང་དང་ཚགས་ཚུད་ཡོང་བ་ལ་ཞུ་གཏུག་ནང་མཉམ་ཞུགས་མཁན་ཚོ་ལ་སྔོན་འགྲོ་ཡི་ཟབ་སྦྱོང་ཞིག་ཀྱང་སྤྲོད་བཞིན་ཡོད་པ་རེད། ཕྱི་ཚེས་26གཟའ་ཉི་མ་ཡི་ཉིན་ཟབ་སྦྱོང་གི་སྐབས་སུ་གནད་དོན་མང་པོ་ཞིག་གི་ཐོག་ལ་འགྲེལ་བཤད་ཁ་གསལ་པོ་བཟོས་སོང་བ་དང་། དེ་ཡང་བོད་དོན་དེ་ཨ་མི་རི་ཀའི་གཞུང་གི་ནང་སྲིད་ཀྱི་ཆ་ཤས་ཤིག་ཡིན་པ་དང་། ཨ་རིའི་བོད་མིའི་ངོ་བོ་དེ་གཙོ་བོ་བཟུང་བའི་ཐོག་ནས་ཞུ་གཏུག་བྱེད་དགོས་པ། དེ་བཞིན་གྲོས་ཚོགས་ནང་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གནང་མཁན་མི་རིགས་གསར་པ་གསོ་སྐྱོང་དགོས་པ་སོགས་དང་། གྲོས་ཚོགས་འཐུས་མི་མཇལ་འཕྲད་ཀྱི་སྐབས་སུ་བོད་ནང་བོད་མིའི་མངོན་འདོད་དང་། འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་། ཨ་རིའི་ཕྱི་སྲིད་ལས་ཁུངས་ནས་བོད་དོན་དམིགས་བསལ་འབྲེལ་མཐུད་པ་གང་མགྱོགས་བསྐོ་གཞག་གནང་རྒྱུ་སོགས་གནད་དོན་ཆེ་ཁག་ལྔ་ཡི་ཐོག་ལ་གླེང་དགོས་པ་གསལ་འདོན་བྱས་སོང་། ད་ལོའི་ཞུ་གཏུག་ཉིན་མོ་དེ་ལ་དེ་ད་ཨ་རིའི་བོད་མི་དང་དེ་མིན་ཨ་རི་བ་གཞན་ཚོས་ཀྱི་དེ་ཕལ་ཆེར་དོན་ཚན་ལྔ་ཐོག་ལ་ཞུ་གཏུག་ཞུས་པ་རེད། དང་པོ་དེ་ལ་ཨ་མི་རི་ཀའི་སྲིད་གཞུང་གསར་པ་དེ་གིས་བོད་ཀྱི་སྲིད་བྱུས་ཐོག་ལ་རྒྱབ་སྐྱོར་དགོས་ཀྱི་ཡོད་པ་དེ་ཨ་རིའི་ཁྲིམས་ཡིག་གཞིར་བཟུང་། གཉིས་པ་དེ་ལ་ཆབ་སྲིད་བཙོན་པ་དེ་ཚོ་གློད་གྲོལ་ཡོད་པ་དང་དེའི་ནང་དམིགས་སུ་བཀར་ནས་ད་པཎ་ཆེན་རིན་པོ་ཆེ་གཙོས་པའི་ཆབ་སྲིད་བཙོན་པ་འགའ་ཤས་ཀྱི་མཚན་བཏོན་བྱས་དེ་ཆགས་འདུག་གསུམ་པ་དེ་ལ་རྒྱ་ནག་གཞུང་ནས་ཅིག་བོད་ས་ཁུལ་དེ་ལ་ཅིག་ཕྱི་མི་ཡོང་ཡར་བཀག་སྡོམ་ཞེ་པོ་བྱས་པ། དམིགས་བསལ་ཨ་རིའི་མི་སེར་ཕ་གིར་བཀག་སྡོམ་བྱས་པ་དེ་ལ་ཅིག་འགྲོ་སྐྱོད་ཀྱི་ཐོག་དགོས་ཀྱི་ཡོད་པ་དེ་ཟེར། བཞི་པ་དེ་ལ་ལོ་ལྟར་རེ་བཞིན་ཨ་རིའི་གཞུང་ཐོག་ནས་བོད་མི་ལ་ཅིག་དཔལ་འབྱོར་གྱི་རྒྱབ་རྟེན་མང་པོ་ཅིག་གནང་བཞིན་པ་དེ་དེ་ཚོ་མུ་མཐུད་ནས་གནང་དགོས་ཀྱི་ཡོད་པ་དེ་ཕྱིར། ལྔ་པ་དེ་ཆོས་དད་རང་མོས་གནད་དོན་ཐོག་ལ་བོད་ནང་རྒྱ་ནག་གཞུང་གི་དམ་དྲག་ཤུགས་ཆེན་པོ་དང་ལྷག་པར་དུ་བླ་རུང་སྒར་གཙོས་པའི་ཅིག་བོད་ཀྱི་དགོན་པའི་བསྟི་གནས་ཁག་ལ་ཅིག་རྒྱ་ནག་གཞུང་གིས་གདུག་རྩུབ་བྱས་པ་དེ་ཚོ་མཚམས་འཇོག་དགོས་ཀྱི་ཡོད་པའི་ཨ་མི་རི་ཀས་འབོད་སྐུལ་བྱེད་དགོས་དེ་འདྲ་དེ་ཚོ་ལྔ་ཅིག་ང་ཚོས་ད་རེས་བླངས་ཡག་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་པར་པ་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་པ་རྡོ་རྗེ་དགྲ་འདུལ་ཡིན། རྡོ་རྗེ་དགྲ་འདུལ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། ཡོ་རོབ་སྤྱི་འཐུས་དགེ་བཤེས་ཐུབ་བསྟན་དབང་ཆེན་ལགས་ཀྱིས་བོད་ནས་གསར་དུ་ཕེབས་མཁན་རྣམས་ཀྱི་སྡོད་གནས་གསར་རྒྱག་གི་ཆེད་དུ་རྒྱ་གར་གྱི་སྒོར་མོ་200,000ལྷག་བསྡུ་རུབ་ཐུབ་པར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལེགས་གསོལ་བསྔགས་བརྗོད་ཀྱི་གཟེངས་རྟགས་ཤིག་ཕུལ་འདུག་ཡོ་རོབ་སྤྱི་འཐུས་དགེ་བཤེས་ཐུབ་བསྟན་དབང་ཆེན་ལགས་སི་པན་རྒྱལ་ཁབ་ནང་བཞུགས་ཡོད་པ་དང་། ཁོང་གིས་བོད་ནས་གསར་དུ་ཕེབས་མཁན་ཚོ་ལ་སྡོད་སའི་ཁང་པ་གསར་སྐྲུན་གྱི་ཆེད་དུ་ཧིན་སྒོར་200,000ལྷག་གི་རོགས་དངུལ་བཙལ་ཡོད་པ་དང་། རོགས་དངུལ་དེས་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པའི་བོད་མིའི་གཞིས་ཆགས་ནང་བོད་ནས་གསར་དུ་ཕེབས་མཁན་ཁག་ཅིག་གི་ཆེད་དུ་ཁྱིམ་ཚང་80ཡོད་པའི་སྡོད་ཁང་གསར་བཟོ་བྱེད་བཞིན་ཡོད་འདུག་བལ་ཡུལ་གྱི་སྲིད་བློན་མཆོག་རྒྱ་ནག་ཏུ་རྒྱལ་དོན་འཚམས་འདྲི་གཟིགས་སྐོར་ལ་ཕེབས་ནས། རྒྱ་ནག་གི་སྲིད་བློན་གཞོན་པ་ཀྲང་གོ་ལེ་ལ་མཇལ་འཕྲད་གནང་ཡོད་པའི་སྐོར། སྟག་ལྷ་རྒྱལ་གྱིས་གནས་ཚུལ་རྒྱང་སྲིང་ཞུ་བ་ཞིག་ལ་གསན་གཟིགས་གནང་རོགས། བལ་པོ་དང་རྒྱ་ནག་གི་སྲིད་བློན་གཞོན་པ་རྣམ་གཉིས་རྒྱ་ནག་གི་ཧའེ་ནན་ཞིང་ཆེན་དུ་མཇལ་འཕྲད་གནང་ཡོད་པ་དང་། བལ་པོའི་སྲིད་བློན་རྒྱ་ནག་གི་ཞིང་ཆེན་དེའི་ནང་འཚོགས་པའི་སྤྱི་ལོ་2017ལོའི་པའོ་ཨེ་ཤེ་ཡའི་ལོ་འཁོར་ལྷན་ཚོགས་ཀྱི་གླེང་སྟེགས་ཅེས་པའི་ཚོགས་འདུར་ཕེབས་ཡོད་འདུག་རྒྱ་ནག་གི་སྲིད་བློན་གཞོན་པས་རྒྱ་ནག་དང་བལ་ཡུལ་བར་ལོ་རྒྱུས་ཀྱི་འབྲེལ་ལམ་རིང་བོ་ཞིག་ཡོད་པ་གཞི་ལ་བཞག་སྟེ། ད་ཐེངས་བལ་ཡུལ་གྱི་སྲིད་བློན་རྒྱ་ནག་ཏུ་ཕེབས་པ་དེས་ཡུལ་གྲུ་གཉིས་བར་གྱི་འབྲེལ་ལམ་དེ་མཐོ་ཚད་གསར་བ་ཞིག་ཏུ་སླེབས་པར་ཕན་ཐོགས་འབྱུང་ཐུབ་པའི་རེ་བ་ཡོད་ཅེས་བརྗོད་ནས། རྒྱ་ནག་གི་ངོས་ནས་བལ་ཡུལ་ནང་ཆབ་སྲིད་ཀྱི་བརྟན་ལྷིང་དང་འཕེལ་རྒྱས་ཡོང་རྒྱུར་རེ་བ་ཆེན་པོ་ཡོད་པ་བརྗོད་འདུག་ད་དུང་རྒྱ་ནག་གི་སྲིད་བློན་གཞོན་པ་ཀྲང་གོ་ལི་ཡིས་དུས་ཚོད་འོས་འཚམ་ཞིག་གི་སྐབས་སུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་བལ་ཡུལ་དུ་འཚམས་གཟིགས་གནང་རྒྱུ་ཡིན་པ་རེད་ཅེས་དང་། བལ་ཡུལ་གྱི་སྲིད་བློན་གྱིས་གྲོས་འགོ་བཏོན་པ་ལྟར། བལ་ཡུལ་ནང་མེ་འཁོར་ལྕགས་ལམ་བཟོ་སྐྲུན་དང་ཚོང་ལས། རྨང་གཞིའི་འཛུགས་སྐྲུན་སོགས་ཀྱི་གནད་དོན་ཐད་རྒྱ་ནག་གི་ངོས་ནས་ལྟ་ཚུལ་བཟང་བོ་ཡོད་པ་བརྗོད་པ་དང་ཆབས་ཅིག་རྒྱ་ནག་གི་ངོས་ནས་བལ་ཡུལ་འཕེལ་རྒྱས་ཆེད་རོགས་རམ་གང་ཡང་བྱ་རྒྱུར་གྲ་སྒྲིག་ཡོད་པ་བརྗོད་འདུག་ཡང་བལ་ཡུལ་གྱི་སྲིད་བློན་གྱི་ངོས་ནས་བལ་ཡུལ་གྱིས་རྒྱ་ནག་གཅིག་གི་སྲིད་ཇུས་ཐོག་ལངས་ཕྱོགས་བརྟན་པོ་ཡོད་པ་བསྐྱར་ནན་བྱས་འདུག་རེས་གཟའ་ཉི་མའི་ཉིན་ཧོང་ཀོང་དམིགས་བསལ་ས་གནས་སྲིད་གཞུང་གི་སྲིད་སྐྱོང་འོས་འདེམས་ཚོགས་ཆུང་གི་ནང་ཚོགས་མི་1194ཡོད་པའི་ཁོངས་ནས་འོས་གྲངས་777སྲིད་སྐྱོང་འོས་མི་ལྕམ་ཁ་རི་ལེམ་ལ་ཐོབ་ནས། ཁོང་ཧོང་ཀོང་གི་སྲིད་སྐྱོང་ལ་འོས་འདེམས་འདེམས་ཐོན་བྱུང་འདུག་ལྕམ་ཁ་རི་ལེམ་ནི་ཧོང་ཀོང་སྲིད་གཞུང་གི་སྤྱི་ཁྱབ་དྲུང་ཆེ་ཟུར་པ་ཡིན་པ་དང་། རྒྱ་ནག་གུང་ཁྲན་གཞུང་གིས་རྒྱབ་སྐྱོར་ཡོད་པའི་མི་སྣ་ཞིག་ཡིན་པ་རེད། དེ་རིང་གི་གསར་འགྱུར་དང་ས་གནས་ནས་བཏང་བའི་གནས་ཚུལ་བཤད་ཟིན་པ་ཡིན། ད་བདེ་མོ་བྱོས།